མ་ཆུ་སྟོད་པ། ཨོ་ཡ། ཨོ་ལགས་སོ། ད་དེ་རིང་ཡིན་ན་ང་ཚོ་ཡང་གོ་སྐབས་ཡག་པོ་ཅིག་རེད་ཡ། ཁོང་ཡིན་ན་ཅིག་མཁས་པ་ནང་ནས་ཡང་མཁས་པ་དམིགས་བསལ་བ། ནང་ཆོས་ཙམ་མ་ཟད་ཡང་ཅིག་སྤྱི་ཚོགས་ཀྱི་གང་ཅིའི་ཐད་ནས་ཧ་ཅང་གི་ཅིག་མི་སྣ་གལ་ཆེན་ཅིག་རེད། གལ་ཆེན་ཅིག་གི་ཡིན་པའི་ངོས་ནས་ངས་འདི་ནས་ཡང་ག་རེ་ཟེར་དགོས་རེད། ཡང་སྤྱི་ཚོགས་དང་ནི་ཆོས་ལུགས་གཉིས་ཀ་གི་ཅིག་འབྲེལ་བ་ཡོད་ནི་གི་སྐོར། ཡང་དེ་མིན་གི་ཅིག་དོགས་པ་ཟེར་ན་འདྲ་གི་རང་གི་ཡང་སྤྱི་ཚོགས་ཅིག་སྤྱི་ཚོགས་དང་འབྲེལ་བའི་སྒོ་ནས་དྲི་བ་ཁ་ཤས་ཡིན། ཨོ་རེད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 ། དེ་ནས་ང་ཚོ་ཆེས་གནད་འགག་ཆེ་ཤོས་དེ་ཟེར་དགོས་ཁ། ད་ཁ་སང་དེ་རིང་བོད་ཀྱི་སྤྱི་ཚོགས་ནང་ནས་བོད་ཀྱི་སྤྱི་ཚོགས་འདི་ཐུན་མོང་གི་ཆ་ནས་བཤད་ནི་ཡིན་ན་ཚང་མ་ཆོས་དད་པ། སོ་སོ་རང་གི་དགོན་པ་ཡིན་ན་འདྲ་གི་རང་གི་བླ་མ་ཡིན་ན་འདྲ་གི་ཞིག་གི་ཅིག་དད་པ་ཡོད་ནི་དེ་མོ་ཏག་ཏག་རེད། ཨ་རེད་རེད་རེད། ཡིན་ན་ཡང་དེའི་དད་པ་གི་སྟོབས་ཀྱིས་ཡང་སྤྱི་ཚོགས་དེའི་ནང་ན་ཅིག་རྙོག་དྲ་ཟེར་དགོས་ན་འགལ་ཟླ་ཟེར་དགོས་ན་མཐུན་སྒྲིལ་གི་སྟེང་ནས་ཡང་ཙི་ག་ཙི་ག་ཟིག་ཆོས་ལུགས་ཀྱི་སྟེང་ནས་ཡང་གནད་དོན་བྱུང་གི་ཡོད་པ་དེ་ཡང་ཧ་ཅང་གི་རྙོག་དྲ་ཆེན་པོ་ཟིག་རེད་བསམ་གི་ཡོད། རེད་རེད་རེད་རེད། དེ་ཡིན་ན་ད་ང་རང་གི་ལྟ་ཚུལ་ཡིན་ན་ཆེས་རྙོག་དྲ་ཆེ་ཤོས་དེ་ཆི་ཟིག་རེད་ཟེར་ན། དཔེར་ཆ་བཞག་ན་ང་རང་གི་དགའ་ས་དེ་ནས་ཅིག་བླ་མ་ཅིག་དབང་དང་ལུང་དེ་ནས་ཅིག་དགེ་རྒན་འདྲ་པོ་དེ་འདྲའི་གི་ཅིག་ཆོས་ལུགས་གཅིག་པ་རང་གི་ཅིག་ཡིད་ཆེས་བྱེད་ས་དེ་མོ་གི་བླ་མ་ཟིག་ཡོད་ནི་རེད་ན། ཡང་གཞན་པ་ཟིག་གི་ཁོ་རང་གི་ཆོས་བྱེད་མ་མྱོང་ནས་དབང་ལུང་ཁྲིད་ཟེར་ནས་དེ་ནས་སྤྱི་ཚོགས་ནང་འགལ་ཟླ་སློང་གི་ཡོད་པ། ཨ་རེད། ཚང་མས། ད་བྱེད་ཀྱི་ཡོད་པ། ངས་དད་པ་བྱེད་ས་དེ་ལ་ཁྱོད་ཡང་དད་པ་བྱེད་དགོས་ཟེར་ནས་ཨུ་ཚུགས་བརྒྱབ་ནས་དེ་གི་སྟེང་ནས་ཡང་ཅིག་དགག་སྒྲུབ་ཀྱི་ཟེར་ན་ཅིག་ཁ་རྩོད་དང་ཚིག་རྩོད་ཅིག་ལུང་དང་རིགས་པ་གི་སྒྲུབ་བྱེད་མེད་ན་ཡང་དེའི་ཕྱོགས་ཀྱི་ཅིག་ཨུ་ཚུགས་བརྒྱབ་ནས་ང་དད་པ་བྱེད་དགོས་ཀྱི་ཡུལ་དེ་ལ་ཁྱོད་རང་དད་པ་བྱེད་དགོས་ཟེར། ད་དེ་མིན་གྱི་གནད་དོན་གྱི་སྟེང་གི་ཅིག་མཐུན་སྒྲིལ་གྱི་དེ་ནས་ཅིག་ཆོལ་ཁ་གི་ཆོས་ལུགས་ཀྱི་ཧ་ཅང་གི་གནད་དོན་ཆེན་པོ་ཡོད་ས་དེ། ངའི་ངོས་ནས་བཤད་ནི་ཡིན་ན་ང་རང་གི་ལྟ་ཚུལ་ཡིན་ན། ད་ང་རང་གི་དབང་དང་ལུང་ཁྲིད་དགེ་རྒན་ད་ཆོས་བརྒྱུད་གང་ན་ཡིན་ན་རང་གི་དད་པ་བཞག་ས་རང་དབང་རེད། གཞན་གི་དད་པ་བཞག་མི་བཞག་རང་དབང་ཡིན་གྱི་རེད། ཁྱོད་རང་ངོས་ནས་ཅིག་ང་ཀླད་པ་ལ་ཡིན་གཅིག་མིན་གཅིག་ངའི་བླ་མ་ལ་ང་རང་ནང་བཞིན་ཡོན་ཏན་མཐོང་དགོས་ཡང་ངེས་པ་ཨེ་ཡོད་ན་བསམ་གི་ཡོད། ཡོད་ནི། དེའི་སྐོར་གི་ཁྱེད་ཀྱི་ཡང་མང་ཚོགས་ཚང་མ་ལ་སློབ་སྟོན་ཅིག་གི་ཚབ་ཏུ། ད་ཁྱོད་སྐད་ཆ། མ་ཆུ་སྟོད་པ། ཨོ་ཡ། ཨོ་ལགས་སོ། ད་དེ་རིང་ཡིན་ན་ང་ཚོ་ཡང་གོ་སྐབས་ཡག་པོ་ཅིག་རེད་ཡ། ཁོང་ཡིན་ན་ཅིག་མཁས་པ་ནང་ནས་ཡང་མཁས་པ་དམིགས་བསལ་བ། ནང་ཆོས་ཙམ་མ་ཟད་ཡང་ཅིག་སྤྱི་ཚོགས་ཀྱི་གང་ཅིའི་ཐད་ནས་ཧ་ཅང་གི་ཅིག་མི་སྣ་གལ་ཆེན་ཅིག་རེད། གལ་ཆེན་ཅིག་གི་ཡིན་པའི་ངོས་ནས་ངས་འདི་ནས་ཡང་ག་རེ་ཟེར་དགོས་རེད། ཡང་སྤྱི་ཚོགས་དང་ནི་ཆོས་ལུགས་གཉིས་ཀ་གི་ཅིག་འབྲེལ་བ་ཡོད་ནི་གི་སྐོར། ཡང་དེ་མིན་གི་ཅིག་དོགས་པ་ཟེར་ན་འདྲ་གི་རང་གི་ཡང་སྤྱི་ཚོགས་ཅིག་སྤྱི་ཚོགས་དང་འབྲེལ་བའི་སྒོ་ནས་དྲི་བ་ཁ་ཤས་ཡིན། ཨ་རེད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 ། དེ་ནས་ང་ཚོ་ཆེས་གནད་འགག་ཆེ་ཤོས་དེ་ཟེར་དགོས་ཁ། ད་ཁ་སང་དེ་རིང་བོད་ཀྱི་སྤྱི་ཚོགས་ནང་ནས་བོད་ཀྱི་སྤྱི་ཚོགས་འདི་ཐུན་མོང་གི་ཆ་ནས་བཤད་ནི་ཡིན་ན་ཚང་མ་ཆོས་དད་པ། སོ་སོ་རང་གི་དགོན་པ་ཡིན་ན་འདྲ་གི་རང་གི་བླ་མ་ཡིན་ན་འདྲ་གི་ཞིག་གི་ཅིག་དད་པ་ཡོད་ནི་དེ་མོ་ཏག་ཏག་རེད། ཨ་རེད་རེད་རེད། ཡིན་ན་ཡང་དེའི་དད་པ་གི་སྟོབས་ཀྱིས་ཡང་སྤྱི་ཚོགས་དེའི་ནང་ན་ཅིག་རྙོག་དྲ་ཟེར་དགོས་ན་འགལ་ཟླ་ཟེར་དགོས་ན་མཐུན་སྒྲིལ་གི་སྟེང་ནས་ཡང་ཙི་ག་ཙི་ག་ཟིག་ཆོས་ལུགས་གི་སྟེང་ནས་ཡང་གནད་དོན་བྱུང་གི་ཡོད་པ་དེ་ཡང་ཧ་ཅང་གི་རྙོག་དྲ་ཆེན་པོ་ཟིག་རེད་བསམ་གི་ཡོད། རེད་རེད་རེད་རེད། དེ་ཡིན་ན་ད་ང་རང་གི་ལྟ་ཚུལ་ཡིན་ན་ཆེས་རྙོག་དྲ་ཆེ་ཤོས་དེ་ཆི་ཟིག་རེད་ཟེར་ན། དཔེར་ཆ་བཞག་ན་ང་རང་གི་དགའ་ས་དེ་ནས་ཅིག་བླ་མ་ཅིག་དབང་དང་ལུང་དེ་ནས་ཅིག་དགེ་རྒན་འདྲ་པོ་དེ་འདྲའི་གི་ཅིག་ཆོས་ལུགས་གཅིག་པ་རང་གི་ཅིག་ཡིད་ཆེས་བྱེད་ས་དེ་མོ་གི་བླ་མ་ཟིག་ཡོད་ནི་རེད་ན། ཡང་གཞན་པ་ཟིག་གི་ཁོ་རང་གི་ཆོས་བྱེད་མ་མྱོང་ནས་དབང་ལུང་ཁྲིད་གསུམ་བྱེད་མ་མྱོང་ནས་དགོན་པ་ཁ་ཁ་སྡེ་བ་ཁ་ཁ་ཟིག་གི་ད་དེ་ལ་ཅིག་དགག་པ་གཏོང་རྒྱུ་འདྲ་འདྲ་ཅིག་དེ་ལ་དད་པ་མེད་ཟེར་ན། མི་ཕ་རོལ་པོ་དེ་ད་ང་རང་གི་དད་པ་བྱེད་ས་དེ་ལ་ཁྱོད་དད་པ་བྱེད་གི་མི་འདུག་ཟེར་ནས་དེ་ནས་སྤྱི་ཚོགས་ནང་འགལ་ཟླ་སློང་གི་ཡོད་པ། ཨ་རེད། ཚང་མས། ད་བྱེད་གི་ཡོད་པ། ངས་དད་པ་བྱེད་ས་དེ་ལ་ཁྱོད་ཡང་དད་པ་བྱེད་དགོས་ཟེར་ནས་ཨུ་ཚུགས་བརྒྱབ་ནས་དེ་གི་སྟེང་ནས་ཡང་ཅིག་དགག་སྒྲུབ་གི་ཟེར་ན་ཅིག་ཁ་རྩོད་དང་ཚིག་རྩོད་ཅིག་ལུང་དང་རིགས་པ་གི་སྒྲུབ་བྱེད་མེད་ན་ཡང་དེའི་ཕྱོགས་གི་ཅིག་ཨུ་ཚུགས་བརྒྱབ་ནས་ང་དད་པ་བྱེད་དགོས་གི་ཡུལ་དེ་ལ་ཁྱོད་རང་དད་པ་བྱེད་དགོས་ཟེར། ད་དེ་མིན་གི་གནད་དོན་གི་སྟེང་གི་ཅིག་མཐུན་སྒྲིལ་གི་དེ་ནས་ཅིག་ཆོལ་ཁ་གི་ཆོས་ལུགས་གི་ཧ་ཅང་གི་གནད་དོན་ཆེན་པོ་ཡོད་ས་དེ། ངའི་ངོས་ནས་བཤད་ནི་ཡིན་ན་ང་རང་གི་ལྟ་ཚུལ་ཡིན་ན། ད་ང་རང་གི་དབང་དང་ལུང་ཁྲིད་དགེ་རྒན་ད་ཆོས་བརྒྱུད་གང་ན་ཡིན་ན་རང་གི་དད་པ་བཞག་ས་རང་དབང་རེད། གཞན་གི་དད་པ་བཞག་མི་བཞག་རང་དབང་ཡིན་གྱི་རེད། ཁྱོད་རང་ངོས་ནས་ཅིག་ང་ཀླད་པ་ལ་ཡིན་གཅིག་མིན་གཅིག་ངའི་བླ་མ་ལ་ང་རང་ནང་བཞིན་ཡོན་ཏན་མཐོང་དགོས་ཡང་ངེས་པ་ཨེ་ཡོད་ན་བསམ་གི་ཡོད། ཡོད་ནི། དེའི་སྐོར་གི་ཁྱེད་ཀྱི་ཡང་མང་ཚོགས་ཚང་མ་ལ་སློབ་སྟོན་ཅིག་གི་ཚབ་ཏུ། ད་ཁྱོད་སྐད་ཆ་རྡོག་རྡོག་པོ་ཅིག་ནི་རོ། ངས། ངེས་པ་ཨེ་ཡོད་ན་བསམ་གི་ཡོད། ཡོད་ནི། དེའི་སྐད་ཀྱི་ཁྱེད་ཀྱི་ཡང་མང་ཚོགས་ཚང་མ་ལ་བློ་བསྟན་གཅིག་གི་ཚབ་ཏུ། ད་ཁྱོད་སྐད་ཆ་རྡོག་རྡོག་པོ་ཅི་ཟིག་དྲིས་ནི་རོ། ངའི་སྐད་ཆ་རྡོག་རྡོག་པོ་རེད་ཨ། ད་དཔེར་ན་ང་རང་ཉིད་ཀྱི་བླ་མ་ཟིག་ཡོད་ནི་རེད་ན། ད་ཁྱེད་འདྲ་བོ་ཟེར་ན་ངའི་བླ་མ་དེ་ཁྱོའི་བླ་མ་ཡིན་གྱི་ངེས་པ་མེད་གི་མོ། མེད་གི། དེས་ན་ང་འདྲ་པོ་ཅིག་ཨུ་ཚུགས་བརྒྱབ་ནས་ངའི་བླ་མ་རང་ཁྱོད་དད་པ་འཇོག་དགོས་ཟེར། ངའི་བླ་མ་ལ་ཁྱོད་དཔེར་ན་ང་རང་གི་དད་པ་འཇོག་ས་བླ་མ་ཟིག་ན་ཁྱོད་དད་པ་མེད་ཟེར་ན་ངས་ཁྱོད་གི་སྟེང་གི་ཁོང་ཁྲོ་ལངས་ཀྱི་འདྲ་འདྲ་དེ་མོ་ཡོད་ཀ། ཨོ་རེད་རེད། ཨོ་དེ་དང་གི་ཅེ་གི། ཨོ་རེད། ད་ལྟ་བར་ཆུ་སྤྱི་ཚོགས་ཀྱི་ཐོག་གི་ཆེས་རྙོག་དྲ་ཟེར་རེད་མོ། ལགས་སོ་ལགས་སོ། དེ་རྙོག་དྲ་དེ་གང་ན་བྱུང་ཁོ་ནི་རེད་ཟེར་ན། ཆོས་དང་ནི་འདི་ཚོ་ཤེས་ནི་ཆེད་རྒྱབ་ན་བྱུང་ཁོ་ནི་མ་རེད། མི་ཤེས་ནི་འཇིག་རྟེན་པ་ཆེ་གི་རྩོད་རྒྱུ་ཟེར་རེད། དེ་རྐྱེན་གྱི་འཇིག་རྟེན་གྱི་ཡིན་ན་ད་ཆགས་སྡང་རྐྱང་ཡོད་དབང་དུ་སོང་བླ་མ་ཐུབ་མི་ཐུབ་ད་དེ་ཚོ་དད་པ་ཡོད་མེད་མི་བཤད་ད། གང་ལྟར་ང་དད་ས་བོ་དད་ཆགས་ན་ཁྱོད་འགྲིག་ད་དང་ང་དད་ས་བོ་མ་དད་ན་ཁྱོད་འགྲིག་མེད་ཟེར་དེའི་བཤད་རྒྱུ་ཆོས་ཤེས་གི་མེད་ནི་ད་དད་པ་ཟེར་རྒྱུ་གང་ཡིན་ཤེས་གི་མེད་ནི་མང་ཚོགས་ཐམས་ཅད་ཀྱི་རྩོད་རྒྱུ་ཟེར་རེད། དེ་རྐྱེན་ན་ང་རང་གི་རེ་བ་ཡིན་ན་ཆོས་དེ་ཚོ་ཧུར་ཐག་ཆོད་པོ་ཡག་པོ་ཤེས་མེད་ནི་དད་པ་དེ་ཚོ་ངོ་མི་ཟིན་ནི་དེ་ཚོ་མ་བརྩི་ད་དེ་ག་རང་བསྐྱུར་བཞག་ན་ཆོག་ནི་རེད། རང་གི་ཆོས་ཟེར་རྒྱུ་གང་ཟིག་ག་དད་ན་དེ་ཟིག་ག་དད་ཆགས་ན་ཆོག་རེད། མ་དད་ན་མ་དད་ན་ཆོག་རེད་མ་གཏོགས་དེ་རྩ་ཁུབ་ད་ནི་ཆགས་སྡང་མ་གཏོགས་ཡོད་ནི་མ་རེད། དེ་བསྐྱུར་གྱི་དགའ་འདྲེ། དེ་མི་སྲིད། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནས་ཡང་གཞན་པ་སྐོར་གང་ཅིག་གིས་ཅིག་དྲི་བ་དྲིས་ན་དགོས་དེ་གི། ད་ང་རང་ལྟ་བུ་ལ་མཚོན་ན་ད་ཅིག་དྲ་ལམ་ནས་ཅིག་རེ་བ་འདྲ་བོ་ཆི་ཟིག་ཡོད་ཟེར་ན། ད་ང་ཚོ་བོད་ཀྱི་སྤྱི་ཚོགས་འདི་ངོ་མ་བཤད་ན་ཆོས་ཡ་ཡིད་ཆེས་ཡོད་ནི་རེད་ཟེར་ན་ཡིད་ཆེས་ཡོད་ནི་རེད། དད་པ་ཡོད་ནི་རེད། 100%་བོ། ཁྱོད་ཆོས་ཡ་དད་པ་ཡོད་ཟེར་ན་ཁྱོད་དད་པ་100%་ཡོད་ཟེར་ནི་རེད། ཡིན་ན་ཡང་ཁྱོད་དད་པ་དེ་སྤུས་ཀ་ཁྱོད་དད་པ་གི་རྒྱུ་མཚན་དེ་ནས་དེ་མོ་ཟིག་ཧ་ར་ཞིབ་ཟིག་རེ་སོང་ན་ཧ་ཅང་གི་དཀོན་མོ་ཡིན་ན། དེ་ཡིན་ན་ངས་བལྟས་ན་ཅིག་སྤྱི་ཚོགས་ཚང་མ་གི་ཅིག་ང་ཚོ་དཔེ་ཆ་ལྟ་རྒྱུ་ཅིག་གཞན་པ་ལྟ་བུའི་ཚད་འདི་ཟིག་མ་ཡོང་ན་དྲ་ལམ་ནས་ཡིན་ན་ཅིག་ཞར་དང་ཞོར་གི་ད་ནང་ཆོས་གི་རྒྱུན་ཤེས་རེད། ཚེ་སྔ་ཕྱི་ཡོད་མེད་གི་ཅིག་སྒྲུབ་བྱེད་རེད། འདིའི་སྐོར་གི་ང་ཚོ་ཅིག་ཡང་དྲ་བའི་གི་ཅིག་ཤུགས་རྐྱེན་གི་དབང་གིས་ན་དྲ་བའི་སློབ་གསོ་གི་དེ་མོ་ཟིག་ཡོང་ན་བསམ་གྱི་རང་གི་ལྟ་ཚུལ་དེ་མོ་ཡོད། ད་ཡང་གཞན་པ་ཁ་ཁེར་གི་ད་ཆོས་ཟེར་གོ་ནོ་སྤྱི་ཚོགས་ན་མ་ར་སོང་རྒྱ་གྲོང་ན་མ་ར་སོང་ཡི་ཅིག་རྩོད་རྒྱུ་ཟིག་ད་ནི་དེའི་བགྲོ་གླེང་ཡེད་རྒྱུ་ཟིག་མ་རེད། ད་ལྟ་གྲྭ་བ་གི་ལས་ཀ་ཟིག་མ་གཏོགས་ད་མི་སྐྱ་གི་ལས་ཀ་ཟིག་མ་རེད་ཟེར་དེ་མོ་ལྟ་ཚུལ་ཡོད་གི། ད་ཁྱེད་ཀྱི་དེའི་ཕྱོགས་གི་ཡང་དགོངས་འཆར་ཅི་ཡོད་ན་ལགས། ད་རྩ་གི་ད་ཆོས་ད་བར་གི་སྤྱི་ཚོགས་འདི་རྙོག་བསྡད་ད་གི་མོ། ལགས་སོ། དྲ་བར་འདི་དྲ་ལམ་འདི་ལྷག་གི་རྙོག་བསྡད་ད་གི་མོ། ལགས་སོ་ལགས་སོ། དེའི་རྐྱེན་གི་ཁ་སང་དེ་རིང་དྲ་ལམ་ན་འབུ་ཁོ་ནི་དེ་ཚོ་ཅིག་དཔེར་ན་རྒྱུན་ལྡན་མ་ཡིན་པ་དེའི་ནང་ན་ཡང་རྣམ་པ་སྣ་ཚོགས་མང་བོ་ཟིག་ཡོད་གི་མོ། ལགས་སོ། ད་རེས་ཁྱོད་ཟིག་གི་ཅིག་ཆོས་ལུགས་ཀྱི་རྒྱུན་ཤེས་འདྲ་དེ་མོ་དེ་སྤེལ་དགོས་ན་བླ་མ་གྲྭ་ད་དེ་གི་དྲ་བའི་སྡེ་རིག་གནས་ཀྱི་སྡེ་ཁག་གི་ཡོང་དགོས་གི་མོ། ལགས་སོ་ལགས་སོ། འོན་ཀྱང་གལ་ཏེ་དྲ་བའི་སྡེ་ཁག་གི་ཅིག་ཆོས་ལུགས་ཀྱི་རྒྱུན་ཤེས་ད་དེ་ཚོ་ཤེས་ནི་ཟིག་གལ་ཏེ་དྲ་ཐོག་ཐོན་བཞག་ན། མང་ཚོགས་ཚང་མ་དགག་པ་བརྒྱབ་དེ་ཡར་ལེན་ཁ་མི་འཇོག་གི་མོ། ལགས་སོ། དེ་དྲ་ཐོག་འབུད་ཁ་མི་འཇོག་གི། ཁྱོད་ལར་རྒན་ཟིག་མ་རིག་དམར་ཟིག་གི་གང་ཡོང་ནི་ཟིག་དེ་མོ་དེ་བྱ་དེ་འབུད་ཁ་མི་འཇོག་གི་མོ། རེད་རེད་རེད། འབུད་ཁ་མ་བཞག་དེ་འབུད་ན་འདོད་ནི་ཚོ་ཅིག་གི་ཆི་ཟིག་གོ་འགྲོ་ཚིག་པ་འདྲ་བོ་བཟོས་ཡི་ད། དྲ་བའི་ཁུར་གི་སྤྱོད་ལམ་ལས་འདའ་ཡི་ད་ཅིག་དྲ་བ་དང་མཉམ་དུ་ཅིག་གླིང་བར་གི་བུད་མེད་ཁྱེར་དུ་སོང་དུ་བརྙན་ཐུང་དྲ་ཐོག་འཇོག་གྱིན་ར་དེ་དེ་སྤྱི་ཚོགས་ངན་ངན་ནས་ཁོ་འདྲ་ཡ། ལགས་སོ་ལགས་སོ། དེ་འདི་སྤྱི་ཚོགས་གི་དྲ་བ་དེ་དེ་གི་དྲ་ཐོག་བུད་ན་གསོ་སྐྱོང་འགྲོ་མ་ཤེས་དེ་དྲ་བའི་ཡང་ཁུར་གི་དེ་གི་སྤྱོད་ལམ་འགྲོ་ལོག་ལམ་མ་བུད་སྐྱོ་གི། དེའི་རྐྱེན་གི་ད་སྤྱི་ཚོགས་ཧྲིལ་བོ་གི་ཆུ་དྲ་ལམ་གི་ཐག་གཏོང་ན་ལས་ཀ་ལས་འོ་ནི་དེ་འབུ་ཁོ་ནི་ཆ་དྲ་བ་ཡག་པོ་ཁུར་གི་སྤྱི་ཚོགས་ཐོག་གི་དྲ་ལམ་མ་ཡོང་ན་དེ། ཁྱོད་སྐད་ཆ་རྡོག་རྡོག་པོ་ཆི་ཟིག་དྲིས་ནི་རོ། ངའི་སྐད་ཆ་རྡོག་རྡོག་པོ་རེད་ཨ། ད་དཔེར་ན་ང་རང་ཉིད་ཀྱི་བླ་མ་ཟིག་ཡོད་ནི་རེད་ན། ད་ཁྱེད་འདྲ་བོ་ཟེར་ན་ངའི་བླ་མ་དེ་ཁྱོའི་བླ་མ་ཡིན་གྱི་ངེས་པ་མེད་གི་མོ། མེད་གི། དེས་ན་ང་འདྲ་པོ་ཅིག་ཨུ་ཚུགས་བརྒྱབ་ནས་ངའི་བླ་མ་རང་ཁྱོད་དད་པ་འཇོག་དགོས་ཟེར། ངའི་བླ་མ་ལ་ཁྱོད་དཔེར་ན་ང་རང་གི་དད་པ་འཇོག་ས་བླ་མ་ཟིག་ན་ཁྱོད་དད་པ་མེད་ཟེར་ན་ངས་ཁྱོད་གི་སྟེང་གི་ཁོང་ཁྲོ་ལངས་ཀྱི་འདྲ་འདྲ་དེ་མོ་ཡོད་ཀ། ཨོ་རེད་རེད། ཨོ་དེ་དང་གི་ཅེ་གི། ཨོ་རེད། ད་ལྟ་བར་ཆུ་སྤྱི་ཚོགས་ཀྱི་ཐོག་གི་ཆེས་རྙོག་དྲ་ཟེར་རེད་མོ། ལགས་སོ་ལགས་སོ། དེ་རྙོག་དྲ་དེ་གང་ན་བྱུང་ཁོ་ནི་རེད་ཟེར་ན། ཆོས་དང་ནི་འདི་ཚོ་ཤེས་ནི་ཆེད་རྒྱབ་ན་བྱུང་ཁོ་ནི་མ་རེད། མི་ཤེས་ནི་འཇིག་རྟེན་པ་ཆེ་གི་རྩོད་རྒྱུ་ཟེར་རེད། དེ་རྐྱེན་གི་འཇིག་རྟེན་གི་ཡིན་ན་ད་ཆགས་སྡང་རྐྱང་ཡོད་དབང་དུ་སོང་བླ་མ་ཐུབ་མི་ཐུབ་ད་དེ་ཚོ་དད་པ་ཡོད་མེད་མི་བཤད་ད། གང་ལྟར་ང་དད་ས་བོ་དད་ཆགས་ན་ཁྱོད་འགྲིག་ད་དང་ང་དད་ས་བོ་མ་དད་ན་ཁྱོད་འགྲིག་མེད་ཟེར་དེའི་བཤད་རྒྱུ་ཆོས་ཤེས་གི་མེད་ནི་ད་དད་པ་ཟེར་རྒྱུ་གང་ཡིན་ཤེས་གི་མེད་ནི་མང་ཚོགས་ཐམས་ཅད་གི་རྩོད་རྒྱུ་ཟེར་རེད། ལགས་སོ་ལགས་སོ། དེ་རྐྱེན་ན་ང་རང་གི་རེ་བ་ཡིན་ན་ཆོས་དེ་ཚོ་ཧུར་ཐག་ཆོད་པོ་ཡག་པོ་ཤེས་མེད་ནི་དད་པ་དེ་ཚོ་ངོ་མི་ཟིན་ནི་དེ་ཚོ་མ་བརྩི་ད་དེ་ག་རང་བསྐྱུར་བཞག་ན་ཆོག་ནི་རེད། རང་གི་ཆོས་ཟེར་རྒྱུ་གང་ཟིག་ག་དད་ན་དེ་ཟིག་ག་དད་ཆགས་ན་ཆོག་རེད། མ་དད་ན་མ་དད་ན་ཆོག་རེད་མ་གཏོགས་དེ་རྩ་ཁུབ་ད་ནི་ཆགས་སྡང་མ་གཏོགས་ཡོད་ནི་མ་རེད། དེ་བསྐྱུར་གྱི་དགའ་འདྲེ། ལགས་སོ། དེ་མི་སྲིད། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནས་ཡང་གཞན་པ་སྐོར་གང་ཅིག་གིས་ཅིག་དྲི་བ་དྲིས་ན་དགོས་དེ་གི། ད་ང་རང་ལྟ་བུ་ལ་མཚོན་ན་ད་ཅིག་དྲ་ལམ་ནས་ ཅིག་རེ་བ་འདྲ་བོ་ཆི་ཟིག་ཡོད་ཟེར་ན། ད་ང་ཚོ་བོད་ཀྱི་སྤྱི་ཚོགས་འདི་ངོ་མ་བཤད་ན་ཆོས་ཡ་ཡིད་ཆེས་ཡོད་ནི་རེད་ཟེར་ན་ཡིད་ཆེས་ཡོད་ནི་རེད། དད་པ་ཡོད་ནི་རེད། བརྒྱ་ཆ་100་བོ་ཁྱོད་ཆོས་ཡ་དད་པ་ཡོད་ཟེར་ན་ཁྱོད་དད་པ་100%་ཡོད་ཟེར་ནི་རེད། ཡིན་ན་ཡང་ཁྱོད་དད་པ་དེ་སྤུས་ཀ་ཁྱོད་དད་པ་གི་རྒྱུ་མཚན་དེ་ནི་དེ་མོ་ཟིག་ཧ་ར་ཞིབ་ཟིག་རེ་སོང་ན་ཧ་ཅང་གི་དཀོན་མོ་ཡིན་ན། དེ་ཡིན་ན་ངས་བལྟས་ན་ཅིག་སྤྱི་ཚོགས་ཚང་མ་གི་ཅིག་ང་ཚོ་དཔེ་ཆ་ལྟ་རྒྱུ་ཅིག་གཞན་པ་ལྟ་བུའི་ཚད་འདི་ཟིག་མ་ཡོང་ན། དྲ་ལམ་ནས་ཡིན་ན་ཅིག་ཞར་དང་ཞོར་གི་ད་ནང་ཆོས་གི་རྒྱུན་ཤེས་རེད། ཚེ་སྔ་ཕྱི་ཡོད་མེད་གི་ཅིག་སྒྲུབ་བྱེད་རེད། འདིའི་སྐོར་གི་ང་ཚོ་ཅིག་ཡང་དྲ་བའི་གི་ཅིག་ཤུགས་རྐྱེན་གི་དབང་གིས་ན་དྲ་བའི་སློབ་གསོ་གི་དེ་མོ་ཟིག་ཡོང་ན་བསམ་གྱི་རང་གི་ལྟ་ཚུལ་དེ་མོ་ཡོད། ད་ཡང་གཞན་པ་ཁ་ཁེར་གི་ད་ཆོས་ཟེར་གོ་ནོ་སྤྱི་ཚོགས་ན་མ་ར་སོང་རྒྱ་གྲོང་ན་མ་ར་སོང་ཡི་ཅིག་རྩོད་རྒྱུ་ཟིག་ད་ནི་དེའི་བགྲོ་གླེང་ཡེད་རྒྱུ་ཟིག་མ་རེད། ད་དེ་གྲྭ་བ་གི་ལས་ཀ་ཟིག་མ་གཏོགས་དེ་མི་སྐྱ་གི་ལས་ཀ་ཟིག་མ་རེད་ཟེར་དེ་མོ་ལྟ་ཚུལ་ཡོད་གི། ད་ཁྱེད་གི་དེའི་ཕྱོགས་གི་ཡང་དགོངས་འཆར་ཅི་ཡོད་ན་ལགས། དེ་རྩ་གི་དེ་ད་ཆོས་ད་བར་གི་སྤྱི་ཚོགས་འདི་རྙོག་བསྡད་ད་གི་མོ། ལགས་སོ། དྲ་བར་འདི་དྲ་ལམ་འདི་ལྷག་གི་རྙོག་བསྡད་ད་གི་མོ། ལགས་སོ། ལགས་སོ། དེའི་རྐྱེན་གི་ཁ་སང་དེ་རིང་དྲ་ལམ་ན་འབུད་ཁོ་ནི་ཚོ་དེ་ཚོ་ཅིག་དཔེར་ན་རྒྱུན་ལྡན་མ་ཡིན་པ་དེའི་ནང་ན་ཡང་རྣམ་པ་སྣ་ཚོགས་མང་བོ་ཟིག་ཡོད་གི་མོ། ལགས་སོ། ད་རེས་ཁྱོད་ཟིག་གི་ཅིག་ཆོས་ལུགས་ཀྱི་རྒྱུན་ཤེས་འདྲ་དེ་མོ་དེ་སྤེལ་དགོས་ན་བླ་མ་གྲྭ་ད་དེ་གི་དྲ་བའི་སྡེ་རིག་གནས་ཀྱི་སྡེ།